ག་རེ་ཟེར་དགོས་རེད། གསལ་བསྒྲགས་ཁྱབ་བསྒྲགས་ཟེར་ན་མདོར་བསྡུས་ཅིག་ཞུ་ཡ་ཡོད། ཚང་མ་གི་མཁྱེན་གསལ་གྱི་རེད། ས་གནས་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ། ཨ་ནི་སྐུ་ལུས་མེར་སྲེག་བཏང་བྱས་ནས་ད་ཞག་49་ཞག་མཐའ་མ་དེ་རེད། ད་སང་ཉིན་ནས་བྱས་ནས་ང་ཚོ་ཆོས་ལུགས་ནང་ལོགས་གསུང་སྟངས་བྱས་པ་ཡིན་ན་རེད། ཁོ་རང་གི་རྣམ་ཤེས་དེ་ད་འཛམ་བུ་གླིང་འདི་ནང་ལ་བཞུགས་ཀྱི་ཡོད་མ་རེད། ཕེབས་འགྲོ་བ་ད། ད་ཉི་མ་མཐའ་མ་དེ་རེད། དེ་འདྲ་ཡིན་པ་སོང་ཙང་ཞེ་དགུ་དེ་ང་ཚོ་བོད་པའི་གི་ཆོས་ལུགས་ནང་ལོགས་ལ་དཔེ་མི་སྲིད་གལ་ཆེན་པོ་བརྩི་གི་ཡོད་རེད་བ། ཚང་མ་གི་མཁྱེན་གསལ་གྱི་རེད། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ནས་ང་ཚོ་འདི་དང་བླངས་རུ་ཁག་གི་འཆར་གཞི་དེ་ག་འདྲ་ཡིན་ཟེར་ནས། མི་མང་མང་པོ་ཅིག་གིས་སྐད་ཆ་དྲིས་ཡོང་གི་འདུག་སྤྱིར་བཏང་ང་ཚོ་དགོང་དག་མ་ང་ཚོ་གི་ཚོགས་གཙོ་ནོར་བུ་ལགས་ཕེབས་ཡོང་གི་རེད། ང་ཚོ་གི་ངོ་དེབ་ནང་ལོགས་ལ་ཐད་གཏོང་ཅིག་གསལ་པོ་ཅིག་བྱེད་ཀྱི་རེད། ཡིན་ན་ད་ད་ལྟ་ངས་མང་པོ་ཅིག་དྲི་གི་འདུག་ཟེར་དུས་ག་རེ་ཞུ་ཡ་ཡིན་ཟེར་ན། སང་ཉིན་ང་ཚོ་འདི་ལ་གང་ཐུབ་ཐུབ་ཀྱི་ཚོགས་ཅིག་བཏང་ཡ་ཡིན། ཨ་ནི་བླ་སྤྲུལ་དགེ་བཤེས། ཨ་ནི་ཅིག་མཁན་ལས་ཟུར་གང་ལྟར་གྲྭ་བཙུན་སྔགས་གསུམ་ག་ཚོད་ཕེབས་ཐུབ་ཐུབ་ཅིག་ཕེབས་ཐུབ་ཡག་གི་རེ་བ་རྒྱག་གི་ཡོད། ད་སང་ཉིན་ཉི་མ་མཐའ་མ་ཡིན་པ་སོང་ཙང་ཁོ་རང་གི་རྣམ་ཤེས་ཡོད་ས་ད་ག་རང་ལ་ཡོང་དགོས་ལ། ཨ་ནི་དེ་སང་ཉིན་དེ་མཆོད་འབུལ་སྨོན་ལམ་གཅིག་པུ་རང་མ་རེད། ད་དེ་ང་ཚོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་རེད་བསྡད་ཡོད་རེད། ཁོང་གིས་ག་རེ་བྱས་ནས་རང་ལུས་མེར་སྲེག་བཏང་ཡིན་པ་དེ་ང་ཚོ་ཚང་མ་གསལ་པོ་ཤེས་དགོས་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་མི་མང་མང་པོ་ཅིག་འཛོམས་པ་ཡིན་ན་དེ་ལ་ཡང་ཅིག་ཁོ་རང་གི་མངོན་འདོད་ལ་རྒྱབ་སྐྱོར་མཚོན་ཡག་དང་ང་ཚོ་ཡང་མངོན་འདོད་དེ་ཡིན་ཟེར་ཡག་གི་རྣམ་པ་དེ་ཤུགས་ཆེན་པོ་ཅིག་འགྲོ་གི་རེད་བསམ་གི་ཡོད། ང་ཚོ་ཞག་49་པ་ལ་རྡོ་རུས་རྒྱབ་དགོས་ཡ་གནད་དོན་ད་ག་རང་ཡིན། དེ་དེ་འདྲ་ཡིན་པ་སོང་ཙང་ཚོགས་ཅིག་བཏང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་སྤྱིར་བཏང་ང་ཚོ་གི་ཚོགས་མཆོད་པ་ཕུལ་ཡ་དེ་ཚོ་ང་ཚོ་གི་གྲ་སྒྲིག་བྱས་བཞག་ཡིན། ཨ་ནི་མི་མང་གིས་ཧ་ལས་པའི་ང་ཚོ་ལ་རྒྱབ་སྐྱོར་ཆེན་པོ་གནང་སོང་། དེ་སྔོན་ཡིན་ན། ཨ་ནི་སང་ཉིན་ཡིན་ན་སོ་སོ་སྒེར་གྱི་ངོས་ནས་ཚོགས་རྫས་འདྲ་བོ་དེ་འདྲ་ཏོག་ཙམ་ཏོག་ཙམ་གནང་ཡོང་ན་དཔེ་མི་སྲིད་ཡག་པོ་ཡོད་ས་རེད། ང་ཚོ་མི་གཅིག་གཉིས་ཀྱིས་ཚོགས་ཆ་ཚང་ཉོ་དགོས་ན་དེ་ཡོང་གི་མི་འདུག་སོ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 ་ལག་པ་ལ་སྟོང་པ་མིན་ཟེར་མིན་ཟེར་ཚོགས་རྫས་ཉོ་ཡོང་རོགས་བྱས། ཨ་ནི་ཚོགས་རྫས་དེ་ང་ཚོ་དེ་ལ་ཡར་སྤུངས་བྱས་ནས་ཚོགས་མ་འགོ་འདྲེན་བྱེད་ཡ་འདུག་ཟེར་ཡིན། ད་སང་ཉིན་གཙོ་བོ་དེ་ང་ཚོ་ག་རེ་ཟེར་ན་ཚོགས་བསགས་སྒྲིབ་སྦྱོང་སྨོན་ལམ། ཨ་ནི་གཙོ་བོ་གཙོ་བོ་བདེན་ཚིག་སྨོན་ལམ་ནང་གསུངས་པ་ནང་བཞིན་ཡོངས་རྫོགས་བོད་ལྗོངས་རང་དབང་གཙང་མའི་དཔལ་ཟེར་ད་མགྱོགས་པོ་ཐོབ་ཡག་གི་ཆེད་དུ་སྨོན་ལམ་དེ་དང་མཉམ་དུ་ཨ་ནི་རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ཨ་ཅེ་བློ་བདེ་པོ་ངང་ནས་ཕེབས་ཐུབ་ཡག་གི་ཆེད་དུ་སྨོན་ལམ། ཁོ་རང་རང་ལུས་མེར་སྲེག་བཏང་ས་ཡུལ་དངོས་ལ་འདུག་སེ་ང་ཚོ་ད་དང་བླངས་ཚོགས་པ་ངོས་ནས་ཚོགས་ཡ་དེ་ཐག་བཅད་ཚར་བ་ཡིན། དེ་འདྲ་ཡིན་དུས་ཙམ་པ་ནས་ནི་མི་མང་ཚང་མ་གིས་དེ་ཐུགས་ལ་བཞག་རོགས་བྱེད་ཟེར། ཨོ་ཡིན་ལགས། འདི་ཆོག་མཆན་ག་ཡི་རག་ཡོད་ན་དེ་ལ། ཆོག་མཆན་ང་ཚོ་ཞུ་རྒྱུ་ཡོད་རེད། ཆོག་མཆན་རག་རྒྱུ་ཡོད་རེད། ཨ་ནི་རག་ཡོད། དེ་མ་ཚད་ང་ཚོ་འདི་ནས་ཕར་མོ་ཊ་ལམ་ཁ་ཕར་ཏིས་ཕར་འགྲོ་ཆོག་ཡ། མོ་ཊ་ལམ་ཁ་ཟུར་ལ་ཕར་ཤོག་བཏང་བྱས་ནས་འདི་ནས་ཕྱེད་ཀ་ཙམ་བར་དུ་ཕར་འགྲོ་ཆོག་ཡ་གི་འདི་འདྲའི་གི་ཆོག་མཆན་དེ་ང་ཚོ་ཕུར་བུ་ལགས་དང་དོན་གྲུབ་ལགས་གཉིས་ཡར་མར་བཀའ་མོལ་བྱས་ནས་གསལ་པོ་ཆགས་སོང་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། སང་ཉིན་ཆུ་ཚོད་ག་ཚོད་ནས་རེད། ད་ག་རང་དཔེ་མི་སྲིད་ཡག་པོ། སང་ཉིན་ང་ཚོ་ཚོགས་བཏང་ཡག་གི་དུས་ཚོད་འདྲ་པོ་དེ་གཙོ་བོ་དེ་ཆུ་ཚོད་5་དང་ཕྱེད་ཀ་གཙོ་བོ་6་པ་དེ་ནས་ནས་ཕར་འདུག་སེ་བཏང་ཡག་ཡིན་རེད་བ། ཡིན་ན་ཡང་སང་ཉིན་ང་ཚོ་བདུན་དུས་49་གི་ཉིན་མཐའ་མ་འདྲ་པོ་དེ་སང་ཉིན་ཡིན་པ་སོང་ཙང་49་ལ་དམིགས་བྱས་ནས་ང་ཚོ་སང་ཉིན་ཞོགས་ཀས་ནས་ཅིག་སྨོན་ལམ་ཏོག་ཙམ་ཏོག་ཙམ་བསྡུས་བསྡུས་སྐྱོར་ཡ་ཡིན་ན་རེད། དེ་མིན་པའི་ང་རང་ཚོ་ལས་འགུལ་སྤེལ་ཡ་ཡིན་ན་རེད། ང་རང་ཚོ་དང་བླངས་པ་བཀྲ་ཤིས་ལགས་དང་ལ་རེད། ཁོང་རྣམ་པ་མི་རྒན་པ་ཚོ་ལ་འཆར་གཞི་དེ་འདྲའི་རབ་དང་རིམ་པ་མང་པོ་ཅིག་འདུག་དེ་འདྲའི་ལས་འགུལ་གྱི་རྣམ་པ་ཁ་ཁ་ཤས་ཅིག་གི་ཐོག་ནས་དེ་འདྲ་ཡིན་པ་སོང་ཙང་ལས་འགུལ་ཡང་སྤེལ་ཡ་ཡིན། དེ་འདྲ་ཡིན་པ་སོང་ཙང་ང་ཚོ་གི་ངོས་ནས་གྲ་སྒྲིག་འདྲ་པོ་དེ་ཆུ་ཚོད་9་པ་ཟེར་ནས་དེ་བ་ནས་ཕར་བྱེད་ཀྱི་ཡིན། ཁོ་རང་རང་གི་ འོ་དེ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་ཀྱི་རྩ་དོན་གྱི་ཆེད་དུ་ནི་རང་ལུས་མེར་སྲེག་གནང་བ་རེད། དེ་ཡིན་དུས་ཀ་ནས་ས་ཆ་འདི་ནི་ང་ཚོ་ལ་དཔེ་ད་རྩ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ནས་དཔེ་འཛམ་གླིང་གི་མི་མང་དེ་ལ་དཔེ་ཡོང་གི་ཡོད་རེད་དེ། ཁོང་ཚོ་ལ་དཔེ་ཡོང་ཡག་གི་དཔེ་དེ་བཀའ་འཁྲོལ་དང་དེ་འདྲ་ཡོད་མ་རེད། དེ་བྱས་ཙང་ཀ་ནེ་ཊི་ཀཊ། Philadelphia, New York, New Jersey, Massachusetts ག་ནས་ཡིན་པ་འདྲ་ཅིག་ནས་ཨ་ནི་སང་ཉིན་མཆོད་འབུལ་ལ་ཡིན་གཅིག་མིན་གཅིག་ཞི་རྒོལ་གྱི་ཨ་ནི་དེ་གསོལ་འདེབས་དང་ད་ག་ནང་བཞིན་གྱི་ཨ་ནི་དེ་མཛད་སྒོ་རྒྱས་པོ་ཞིག་འདུག་འདི་ལ་ཚང་མ་ཆིབས་བསྒྱུར་གནང་རོགས་གནང་། ས་ཆ་འདི་གལ་ཆེན་པོ་ཡིན། ཁོ་རང་ཚོ་གི་གྲ་སྒྲིག་བྱེད་འདུག་དེ། འདི་ཆོག་མཆན་རག་ཤག་ང་ཚོ་སང་ཉིན། སང་ཉིན་ང་ཚོ་ཆོག་མཆན། མི་མང་གང་མང་།